དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་དྲང་སྲོང་རིག་པའི་ཡེ་ཤེས་ལ་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། རྒྱུ་ཞིག་འཇིག་རྟེན་འདི་ན་གང་དུ་འདུག་འཚོ་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། སྟོན་པས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། བདག་ཅག་ཕོངས་པ་གང་ཡང་བཏང་ས་དེ་ཚེ་གང་། བསོད་ནམས་མཐུ་ཞིག་བསགས་ཡང་མདོ་སྡེ་རྟོགས་ཀྱང་། རྣམ་གྲངས་དུ་མ་མཆིས་ཡང་འབྲས་བུ་འགྲུབ་པ་དུས། དེ་བཞིན་རྒྱུ་དང་ཡན་ལག་གནས་སྐབས་དོན། དུ་མ་བརྗོད་ཀྱང་མདོ་དོན་རྣམ་པ་གཉིས། ནད་དང་ནད་མེད་བྱ་བ་ཧྲིལ་གྱིས་དྲིལ། ནད་མེད་དོན་དུ་རྒྱུན་གཅོད་དུས་གཅོད་དང་། བཅུད་ལེན་རོ་འཛག་བཞི་རུ་ཤེས་པར་གྱིས། ཟས་དང་སྨན་གཉིས་ཐུན་མོང་སྤྱི་རུ། ནད་པའི་བྱ་བ་བཞི་དང་གསོ་བ་གསུམ། ནད་ལ་404་ཕྱེ་ན་ཡང་། རྩ་ཁྲག་གཉིས་སུ་མ་འདུས་ནད་གཞན་མེད། ངོས་བཟུང་རྟགས་ལ་1200་ཡང་། རྟགས་རེས་དྲིལ་བ་མི་འདུས་རྟགས་མཐའ་མེད། རེག་པ་རྩ་ལ་ཚོར་བྱེད་བཅད་པས་ལྡོག་ལྟ་བ་ཚ་གྲང་ཆུ་ལ་མཐོང་བས། སློང་རྐྱེན་གར་བབ་ན་ལུགས་དྲིས་པས་ཤེས། གསོ་བྱེད་གཉེན་པོ་1002་ཀྱང་། སྨན་དཔྱད་ཟས་སྤྱོད་བཞི་རུ་མ་འདུས་མེད། ཞི་སྦྱོང་གཉིས་སུ་མ་འདུས་སྨན་ཤེས་མེད། བསིལ་དྲོད་གཉིས་སུ་མ་འདུས་ཞི་བྱེད་མེད། དྲག་འཇམ་གཉིས་སུ་མ་འདུས་སྦྱོང་ཤེས་མེད། འཇམ་རྩུབ་གཉིས་སུ་མ་འདུས་དཔྱད་ཤེས་མེད། ཕན་གནོད་གཉིས་སུ་མ་འདུས་ཟས་ཤེས་མེད། དྲག་དང་གཉིས་སུ་མ་འདུས་སྤྱོད་ལམ་མེད། གསོ་ཐབས་ལག་ལེན་360་ཡང་། ངོས་བཟུང་གསོ་ཚུལ་གསོ་ཐབས་གསུམ་དུ་འདུས། ཀྱེ་དྲང་སྲོང་ཆེན་པོ་དེ་ལྟར་ཤེས་པར། ནད་ངན་ཐམས་ཅད་རྟགས་རིས་དྲིལ་བས་བཟུང་། རྟགས་སྣང་སྔ་དྲོ་ཚ་གྲང་འཁྲུགས་སོགས་བཟང་། བཅོས་ཚུལ་དགུ་ཡིས་ནད་དང་གཉེན་པོ་སྒྲོལ། ལག་ལེན་18ནད་ཀྱི་ངོ་བོ་གཞོམ། ལེའུ་དྲུག་པའི་མདོ་དོན་རྩ་བ་བཟུང་། བཤད་པའི་རྒྱུད་ཀྱི་གསོ་རིག་སྤྱི་ཁོག་མན་ངག་རྒྱུད་ཀྱི་གང་བྱུང་ནད་རྣམས་སུ། ཕྱི་མ་རྒྱུད་ཀྱི་ལག་ལེན་མདོ་དོན་དྲིལ། ཞི་བྱེད་ཐམས་ཅད་སྡེ་ཚན་ལྔ་ཞེས་འགྱུར། སྦྱོང་བྱེད་ཐམས་ཅད་ལས་ལྔའི་ནང་ཤེས་འབྱུང་། དཔྱད་རྣམས་གང་བྱེད་དཔྱད་ལྔའི་ནང་ཤེས་འབྱུང་། རླུང་མཁྲིས་བད་ཀན་གསུམ་གྱི་སྤྱི་ཁོག་ཕོག་རང་རང་ནད་ཀྱི་གསོ་ཐབས་དེ་ཀ་སྟོན། དུག་དང་སྨུག་པ་ཚ་བ་རྙིང་པ་གསུམ། གཅིག་ལ་གཅིག་ཕན་རྟགས་དང་བཅོས་ཐབས་དྲུག་མ་ཞུ་ལེན་དང་མེ་དྲོད་ཉམས་པ་གསུམ། གཅིག་ལ་གཅིག་ཕན་རྟགས་དང་བཅོས་ཐབས་དྲུག་འོ་དང་བརྒྱལ་བ་དམུ་རྫིང་རྣམ་པ་གསུམ། གཅིག་ལ་གཅིག་ཕན་རྟགས་དང་བཅོས་ཐབས་དྲུག་དེ་བཞིན་སྐྲན་དང་ཁོང་འབྲས་བཅོས་ཐབས་དྲུག་འབྲས་དང་གསུར་ཡང་རྨ་རྒན་རྣམ་པ་གསུམ། གཅིག་ལ་གཅིག་ཕན་རྟགས་དང་བཅོས་ཐབས། འཁྲུ་ནད་རྒྱུ་ཚད་ཚད་པས་འཁྲུ་བ་གསུམ། གཅིག་ལ་གཅིག་ཕན་རྟགས་དང་བཅོས་ཐབས་དྲུག་མཁྲེགས་དང་གྲུང་པོ་རྐང་སྦོམ་དག་ཅན་དྲུག་རིམས་ལ་མ་སྨིན་སྟོང་ཚད་ཅེས་པ་གསུམ། འགྲམས་དང་འཁྲུགས་ལ་རྒྱས་ཚད་ཅེས་པ་གསུམ། དུག་དང་སྨུག་པ་སྙིང་ཚད་ཅེས་པ་གསུམ། འཕེལ་འགྲིབ་ནད་ལ་གབ་ཚད་ཅེས་པ་གསུམ། ཚད་པ་ཀུན་ལ་ཞུ་རྒྱ་གཙོ་བོ་གསུམ། ཕོ་མཆེར་ཁ་ནད་བད་ཀན་གཙོ་བོ་གསུམ། གློ་མཆིན་མཁྲིས་པ་ཚད་པ་གཙོ་བོ་གསུམ། སྙིང་སོགས་ལོང་ལ་རླུང་གཉིས་གཙོ་བོ་གསུམ། ཁོང་ནད་ཀུན་ལ་ཕོ་བ་གཙོ་བོ་གསུམ། ཚད་ནད་བསིལ་གྱིས་མ་ཐུབ་ལོང་ནད་དྲོད། གྲང་ནད་དྲོད་ཀྱིས་མ་ཐུབ་ལོང་ནད་བསིལ། ཚིག་དེ་དཔེ་ལ་མ་བཞག་དོན་ལ་ལོང་། དོན་དེ་ཡལ་བར་མ་བཏང་སེམས་ལ་ཆོངས། མན་ངག་ཁ་ཁྱེར་མ་བྱེད་དོན་ལ། སྨན་དཔྱད་ཤེས་ལོན་མ་བྱེད་རྟོགས་ཚད་སོགས། མི་གསོད་ཚེ་ལོན་མ་བྱེད་གདེང་ལྡན་ལོང་། ལག་འཛུལ་མན་ངག་ནད་ཀྱི་སྐེ་ལ་དྲིལ། གཅེས་ཉར་མ་བྱེད་སྨན་པའི་ལག་འདྲེན་ཕོག་རི་ཐང་མཚམས་སུ་ལྕམ་དེ་སྐྲངས་འདྲ། ནད་སོ་ལེན་དེ་གླེན་དེ་ལུག་འདྲ་དགོས། ནད་ཡམས་ཚུལ་ལྡན་མདའ་དེ་བ་འདྲ་དགོས། ལྕེ་ལོ་ཆུ་དེ་དཔའ་དེ་སྟག་འདྲ་དགོས། ཞེས་གསུངས་སོ། དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། རོ་ནད་ཞུ་བྱེད་སྦྱོར་བ་མི་དགོས་པས། གཅིག་ཅན་ནད་སོགས་སྨན་དཔྱད་ཡོད་དམ་མེད། སྦྱར་བའི་སྨན་ལ་གང་གང་མཆོག་ཏུ་གྱུར། དེ་བཞིན་ཟས་སྤྱོད་ཀུན་གྱི་མཆོག་གང་ལགས། འཚོ་བྱེད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པས་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ཀྱིས་ཞུས་པའི་དོན་ལ་ལན་མེད་ན། ཉན་ཐོས་འགོག་པའི་གོ་ས་ཤོར་ར་རེ། དེ་ཕྱིར་དྲིས་ལན་ཤེས་ཀྱི་གུས་པས་ཉོན། ནད་རྣམས་ཀུན་ལ་ཨ་རུ་ར་གཉིས་འབྱུང་། རླུང་ལ་སྦྲུལ་མགོ་བུ་སྙིང་སྒོག་སྐྱ་འབྱུང་། མཁྲིས་པ་ཏིལ་དང་གསེར་གྱི་མེ་ཏོག་འབྱུང་། བད་ཀན་ནཱ་ལེ་ཤམ་དང་སྦྲང་རྩི་འབྱུང་། ཁྲག་ལ་བ་ཤ་ཀ་དང་ཧོང་ལེན་འབྱུང་། བད་ཀན་སྨུག་པོའི་ནད་ལ་ཅོང་ཞི་འབྱུང་། མ་ཞུ་བ་ལ་ཁ་རུ་ཚ་གཉིས་འབྱུང་། སྐྲན་གྱི་ནད་ལ་རྡོ་ཐ་སི་གོ་འབྱུང་། དམུ་རྫིང་ནད་ལ་དར་ཡང་སྐད་གཉིས་འབྱུང་། སྐྱ་རྦབ་ནད་ལ་ད་ལི་ལྕགས་ཕྱེ་འབྱུང་། ཧོར་གྱི་ནད་ལ་སེ་དཀར་བ་ཅོ་འབྱུང་། གཅོང་ཆེན་ནད་ལ་ཤ་ཆང་འོ་མ་འབྱུང་། རིམས་ལ་པར་པ་ཏ་དང་གླ་སྒང་འབྱུང་། འཁྲུགས་ལ་ཙན་དན་དཀར་པོ་ཧོང་ལེན་འབྱུང་། ཚད་པ་ཀུན་ལ་གི་ཝང་མཆོག་ཏུ། དུག་ལ་ཨ་རུ་ར་དང་ཉུང་མ་འབྱུང་། ཤ་ཡི་དུག་ལ་བྱི་བུ་ལ་ཕུག་འབྱུང་། གཉན་ནད་ཀུན་ལ་གུ་གུ་ལ་ཙེ་འབྱུང་། མིག་ལ་སྐྱེར་པའི་ཁེ་འདྲ་འབྲས་གསུམ་འབྱུང་། ཁ་ཡི་ནད་ལ་མངར་གྱི་ཁུར་གང་འབྱུང་། སྙིང་གི་ནད་ལ་ཛ་ཏི་ཕ་ལ་འབྱུང་། གློ་བའི་ནད་ལ་ཅུ་གང་མཆོག་ཏུ་ཤིས། མཆིན་པའི་ནད་ལ་གུར་གུམ་དྲག་ཤོས་འབྱུང་། མཆེར་ནད་ཀ་ཀོ་ལ་དང་དྲོད་སྨན་འབྱུང་། ཁ་མིག་ནད་ལ་གསུར་སྨན་མཆོག་ཏུ་ཤིས། ཕོ་བའི་ནད་ལ་སེ་འབྲུ་མཆོག་ཡིན་ནོ། གཅིན་སྙི་སྐྱུ་རུ་ར་དང་ཡོངས་རྒྱལ་འབྱུང་། ཆུ་སྲིན་རྒྱ་ཚ་གསེར་གྱི་ཕྱེ་མ་འབྱུང་། སྐྱུག་ལ་འབྲས་ཡི་འཁྲུ་ལ་དུག་ཉུང་འབྱུང་། གློ་ལ་ཨ་འབྲ་ཀན་ཏྲ་ཀ་རི་འབྱུང་། གློ་རྡོག་རྒྱ་སྐྱེགས་སྲན་མའི་མེ་ཏོག་འབྱུང་། སྐོམ་པའི་ནད་ལ་སོ་ཕག་སེ་གོལ་འབྱུང་། རྩིབ་ལོགས་སྲིན་ལ་པུ་ཀ་མུ་ལ་འབྱུང་། གཞང་འབྲུམ་ཐལ་བ་སྲིན་ལ་བྱི་ཏང་ཀ། གླང་དང་ཐང་གྲོ་ཁོང་འབྲས་བམ་པོ་འབྱུང་། མཁྲེགས་ལ་སླེ་ཏྲེས་གྲུམ་བུར་བོང་ཁྲག་འབྱུང་། ཆུ་སེར་དངུལ་ཆུ་སྲིན་ལ་སེང་ལྡེང་འབྱུང་། སྨྱོ་ལ་མ་ཉེན་རྒྱ་ལ་ཆུ་དྲུག་འབྱུང་། གཉིད་མེད་འོ་མ་ཀོ་ནས་ཉ་གོ་འབྱུང་། མི་རྩིག་མ་ལ་སིན་དྷུ་ར་གཉིས་འབྱུང་། རུས་ཆག་པ་རྒྱ་རུས་གཅོད་རྔུལ་དག་འབྱུང་། ཁྲག་གཅོད་དྲུག་འབྱུང་རྨ་ལ་དོམ་མཁྲིས་འབྱུང་། འབྱར་སྨན་རྒྱལ་རྩེ་ག་བུར་རྒྱ་ལེན་འབྱུང་། རིམས་ཀྱི་ནད་ལ་དད་པ་ལྔ་སྦྱོར་འབྱུང་། འཁྲུགས་ཀྱི་ནད་ལ་ག་བུར་བདུན་པ་འབྱུང་། སྙིང་རྩའི་ཀུན་ལ་25འབྱུང་། ཚད་པ་ཀུན་ལ་གཙོ་བོ་བརྒྱད་སྦྱོར་འབྱུང་། ཚ་གྲང་འདྲེས་ལ་ཅུ་གང་བདེ་མཛེས་འབྱུང་། བདེ་མཛེས་ཆེ་ལ་མ་ལུང་བཞི་དང་འབྱུང་། ཁྲག་ངན་ཆེ་ལ་འབྲས་བུ་གསུམ་དང་འབྱུང་། དུག་ནད་ཀུན་ལ་མང་སྦྱོར་ཆེན་མོ་འབྱུང་། ཐང་ཀ་ཆེ་ལ་སེ་འབྲུ་བཞི་པ་འབྱུང་། མེ་དྲོད་སྐྱེ་ལ་རྒོད་མ་ཁ་ཆེ་འབྱུང་། གྲང་ནད་ཀུན་ལ་སེ་འབྲུ་བརྒྱད་པ་འབྱུང་། སྐྲན་ནད་ཀུན་ལ་འཁྲུགས་ཀྱི་མཐའ་མེད་འབྱུང་། སྨུག་པའི་ནད་ལ་གཉེན་པོ་བདུན་སྦྱོར་འབྱུང་། སྙིང་རླུང་ནད་ལ་བཙན་དུག་སྨན་མ་འབྱུང་། ཆུ་ཁ་ནད་ལ་ཚ་ཟོར་ཆེན་མོ་འབྱུང་། མིག་གི་ནད་ལ་ས་བཅད་དགུ་པ་འབྱུང་། གཉིད་སྲིན་ནད་ལ་བྱ་ཁྱུང་ལྔ་པ་འབྱུང་། གྲང་ནད་བཅས་བཅུ་ཀུན་ལ་དར་ཁ་འབྱུང་། མཁྲིས་པའི་ནད་ལ་ཁྲུས་དང་སྦྱང་བ་འབྱུང་། བད་ཀན་ནད་ལ་སྐྱུག་དང་སྨེ་ཚ་འབྱུང་། རླུང་གི་ནད་ལ་བསྐུ་མཉེ་འཇམ་རྩི་འབྱུང་། ཁྲག་གི་ནད་ལ་ལུམས་དང་སྨེ་ཚ། འབྲས་ཀྱི་ནད་ལ་ལུམས་དང་སྨེ་ཚ་འབྱུང་། ཟས་ཀྱི་མཆོག་ཏུ་ནད་རྙིང་རྩམ་པ་འབྱུང་། སྐོམ་གྱི་མཆོག་ཏུ་ཤོག་ལྔ་རྩེ་མོ་འབྱུང་། མི་ངོ་ལྕགས་པ་སྤྱོད་ལམ་མཆོག་ཡིན་ནོ། དེ་དག་ནད་གཞི་རྣམས་ཀྱི་སྨན་གྱི་མཆོག་ཤེས་པའི་མཐུ་སྟོབས་ནུས་པ་ཕུལ་དུ་ཕྱིན། ཞེས་གསུངས་སོ། དང་དྲང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། ད་ལྟ་དུས་བཟང་སྤྱོད་པ་བརྩོན་གྱུར་ཀྱང་། སྔར་གྱི་དུས་ན་ནད་ངན་དར་བའི་ཕྱིར། དེ་དུས་བདག་གཞན་སྲུང་ཐབས་ཡོད་དམ་མེད། མེད་ན་གཞན་སྲོག་རང་ལ་མི་འབྱུང་གམ། ཡོད་ན་འགྲོ་བའི་མགོན་པོས་བཀའ་སྩལ། ཞེས་ཞུས་པ་ལས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། བདེན་ནོ་ཁྱོད་བདེན་ངེས་ཤིང་གུས་པས་ཉོན། ལན་ཅིག་ང་རྒྱལ་གཏམ་ཡང་བབས་དུས་ན། འབྱུང་པོ་རྣམས་ཀྱིས་གློ་བུར་ཡེ་འདྲོག་དང་། མ་མོ་མཁའ་འགྲོས་ནད་ངན་ཡམས་སུ་སྤེལ། མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ། དེ་དུས་བདག་གཞན་སྲུང་བ་ཤིན་ཏུ་གཅེས། དང་པོ་འབྱུང་པོའི་གདོན་ཚུལ་སྲུང་བ་ནི། ག་བུར་བཟང་པོ་དྲུག་ལ། སོགས་པ་ཡི། གླ་རྩི་ཤིང་ཀུན་གུར་གུམ་ཤུན་དག་སོགས། དྲི་དང་ལྡན་པའི་སྨན་ནི་ཐམས་ཅད་དང་། བ་ལང་དོང་དྲེད་མུ་ཟི་བྱ་རྒོད་སྤུ། ས་དོམ་རྔོན་མིའི་དྲི་ཆེན་ཐམས་ཅད་དང་། གསེར་དྲི་ཅན་དང་ཤུན་ཆགས་ཤ་རྣམས་དང་། བྱ་གཅན་ར་ལུག་ལ་སོགས་སེམས་ཅན་གྱི། སྤུ་གྲི་མཆུ་དང་སེན་མོ་མཁྲིས་པ་དང་། བ་ཕྲུག་ཉ་དང་གྲོ་མོ་ལ་སོགས་ཤ། འབྲུ་སྣ་ཐུར་སྣ་ཁྲག་སྣ་ཀུན་བསལ་ལ། ཞིབ་ཏུ་བཏགས་ལ་རིལ་བུར་དྲིལ་བྱས་ཏེ། དུ་བས་བདུག་དང་ཁུ་བ་བསྐུ་བ་དང་། ཁོང་དུ་བཏང་བས་འབྱུང་པོ་ཐམས་ཅད་ཀྱི། སྟེང་དང་འོག་དང་ཀུན་དང་རི་ལུང་དུ། ཁྱད་པར་རིམས་གསུམ་སྤྱི་དང་བྱེ་བྲག་ཉིད། སྤྱི་རུ་གཟུངས་དང་སྔགས་དང་རྫས་ཉིད་དེ། དང་པོ་རང་ཉིད་མཐུ་སྟོབས་བདག་པོ་བསྐྱེད། ཨོཾ་ཧྲཱིཿདེ་བ་ལས་ཁ་བུབ། ཨ་ཏི་ཕུ་རུ་བི་ཕུ་རུ་སྭཱ་ཧཱ། བི་ཧུ་བུ་སྭཱ་ཧཱ། མུ་རི་ཡ་སྭཱ་ཧཱ། ཀུ་མཱ་ར་ཡ་སྭཱ་ཧཱ། ལ་ཙི་སྭཱ་ཧཱ། བནྡྷ་བནྡྷ་སྭཱ་ཧཱ། བཛྲ་པཱ་ཎི་པཱ་ཎི་སྭཱ་ཧཱ། ཧྲཱིཿདེ་ཧྲཱིཿདེ་སྭཱ་ཧཱ། ཏི་ཀ་ཛྙཱ་ན་སྭཱ་ཧཱ། མ་མ་ཐུ་རུ་སྭཱ་ཧཱ། པུ་ཛ་ཡོ་གི་ནི་སྭཱ་ཧཱ། བརྒྱ་རྩ་བརྒྱད་ཀྱིས་རྒྱུན་གྱི་ཡི་དམ་བྱ། ཡུལ་ཕྱོགས་ཡོད་ན་300བཟླ་བར་བྱ། ནད་པ་སོས་ན་300མ་བྱ་དང་། ཨོཾ་མུཀྟཾ་སརྦ་མུཀྟཾ། ཏེ་ཛ་མུཀྟུ། ཐེ་བུར་སྭཱ་ཧཱ། ནི་བུར་སྭཱ་ཧཱ། བྱ་རྐང་སྭཱ་ཧཱ། ནད་སྭཱ་ཧཱ། རིམས་སྭཱ་ཧཱ། ད་སྭཱ་ཧཱ། ཡམས་སྭཱ་ཧཱ། སྭཱ་ཧཱ། 300 བྱ་ཕྱེ་མ་སིལ་ལ་བསྐ། རྐང་མཐིལ་དྲི་མ་སྣུམ་ལ་སྣ་སྒོར་བྱུག། རྩི་གསུམ་བཙོས་ནས་ཚོད་མའི་གླ་རྩི་དང་། ཤུན་དང་གུར་གུམ་མུ་ཟི་བྱ་རྒོད་སྤུ། སྒོག་སྐྱ་དྲི་ཆེན་ཆུ་ཡིས་རིལ་བུ་བྱ། ནང་རེ་300གོང་བཞིན་ཤེས་པར་བྱ། ཙན་དུ་གླ་རྩི་མུ་ཟི་ཤུན་དང་། གུར་གུམ་དཀར་ནག་གཉིས་དང་སྒོག་སྐྱ་ཡིས། དྲིལ་བུ་ཐེ་བོ་སྐེ་དང་སྣ་སྒོར་བདུག། དེ་ཡིས་རིམས་ནད་བསྐལ་པའི་མེ་འབར་ཡང་། རང་ལུས་རྡོ་རྗེ་འདྲ་སྟེ་ཅི་མི་ཚུགས། ལྟོ་སྟོང་སེམས་སྐྱོ་དུས་སུ་ནད་དྲི་བསྲུང་། དགྲ་ངོ་བསྲུང་བའི་དཔའ་བསྐྱེད་དེ་དུས་དང་། དུས་ཐུང་བདུད་རྩི་གཉིས་ཀྱིས་མགོ་དགུ་དང་། སྲུང་མ་མི་བདེན་རིམས་ནད་བག་མེད་སྤྱོད། དམག་དུ་བྱེད་པོ་ར་ག་ཆེ་དང་ཆུང་། ཁྱད་པར་ཚད་རིམས་ཧྲུམ་དང་འབྲུམ་པ་གསུམ། ཁ་ལོ་གསུམ་དང་སྐྱུར་ཚད་ཆམ་པ་གསུམ། རང་གི་བསྲུང་བའི་དམ་ཚིག་མ་ཐོབ་པ། རིམས་ཀྱི་དྲང་སྲོང་འགའ་ལ་ཡིད་མི་ཆེས། གཞུང་བཞིན་སྤྱོད་དང་བསླུས་ན་ང་འདྲ་ཞེས། རྫས་སྦྱོར་དུག་གི་སྲུང་ཐབས་རྣམ་པ་གསུམ། དུ་བ་ནག་པོ་རེག་པ་ཆུ་སྐོལ་གསུམ། རླངས་པ་ཉི་ཟེར་སྲུང་བ་གཉིས་ཀ་ཟས་ལ་བསྒོ་བ་ཁོང་སོ་འདི་ཉིད་ལ། ཆང་མིག་ཉུངས་མར་ཁ་ཚོན་བྱས་པ་དང་། ཨ་རུ་གསེར་མདོག་ཡུངས་ཀར་གསུམ་ཆ་མཉམ། སྒོང་གཅིག་ཆུ་དྲོན་རིལ་བུའི་ཤ་རེ་བཏུང་། ཕྱག་འཚལ་མངོན་སྤྱོད་ཞུ་ལོང་མེད་པ། ཟས་ལ་བསྒོ་བ་ཁོང་སོ་འདི་ཉིད་ལ། ཆང་མིག་ཉུངས་མར་ཁཎྜ་བྱས་པའམ། འབྲས་ཆན་ཚིག་གཉིས་ཕྲེང་དང་བྱ་ར་བ། དོན་སྣོད་སྐུ་གསུམ་མན་ངག་སྨན་གསུམ་སྦྱར། རིལ་བུ་ཞུ་ཁ་ཚེས་གཅིག་ནངས་པ་ནས། རྩ་ཁ་བཅད་ལ་ཞག་དགུ་རེ་རེ་བརྒྱད། སྔ་དྲོས་ཟོས་བཟུང་ལྟོ་ཆུང་དྲོ་སྤྱོད་བསྟེན། རྫོགས་ནས་ནངས་མ་གསུམ་དུ་རྩ་ཁ་བསྡམ། དེ་ཡིས་ལོ་རེའི་བར་དུ་ཉམ་ང་མེད། སྨན་མཆོག་རྒྱལ་པོ་ཀུན་གྱི་སྙིང་པོ་དང་། བྱ་ར་བ་དང་འབྲས་ཆན་ཕྲེང་ཆ། དོན་སྣོད་ཤ་རུས་རྩ་ཡི་སྒོ་སྲུང་དང་། རླུང་མཁྲིས་བད་ཀན་ཁྲག་དང་ཆུ་སེར་སྲིན། འདུ་བ་འཁྲུགས་པའི་ཁ་གནོན་གཉེན་པོ་དང་། དབྱིག་དུག་སྲུང་དང་འཇོམས་པའི་གཉེན་པོ་དང་། རྡོ་དུག་སྲུང་དང་འཇོམས་པའི་གཉེན་པོ། རྩི་དུག་སྲུང་དང་འཇོམས་པའི་གཉེན་པོ་དང་། རྔུལ་དུག་སྲུང་དང་འཇོམས་པའི་གཉེན་པོ་དང་། ཤ་དུག་སྲུང་དང་འཇོམས་པའི་གཉེན་པོ་དང་། དུག་ནད་སྤྱི་འཇོམས་འཁོར་གྱི་དམག་མི་དང་། ཚ་བ་སྤྱི་འཇོམས་སྨན་རྣམས་རྩི་ཤིང་དང་། དར་ལ་རྩ་ལ་ཉུངས་མར་ཁཎྜ་ཡི། རིལ་བུ་སྲན་མ་རྩམ་འབྲས་འབྲི་སྐོམ་རྩ། ཚེས་གཅིག་ནངས་མ་གསུམ་ནས་དྲི་ཆུ་འབུལ། དེ་ཡིས་ཟླ་བ་རེ་རེའི་བར་དུ་འགྱུར། གསོ་ཡང་རང་གྲོལ་སྨན་གྱི་རྒྱལ་པོ་ཡིན། ཆ་སྙོམས་འབྲས་བུ་གསུམ་དང་རྩ་བ་ལྔ། གཙོ་བོ་དྲུག་ལ་སྨན་མར་ཚུལ་བཞིན་བྱ། དེ་ལ་གོང་གི་སྨན་དཔྱད་ཁ་ཚར་བཏབ། སྔ་དང་ལྗང་ལ་སྟོན་ཐོག་ཐ་ཆུང་དང་། ཟེ་ཀན་དྲི་ཆེན་དྲི་ཆུ་བར་པ་གཉིས། ཁ་ཤོར་ནང་དུ་ཚོད་མ་གསུམ་སྦྱར་ལ། རས་གཙང་སྣོད་ལ་ཁ་ཟས་ཞག་དུས་སུ། གྲིབ་ལ་སྐམ་བྱས་ཐུན་ཐུན་ཆང་གིས་སྦུབ། དུག་རིགས་མ་ལུས་མ་ཤེས་བར་དུ་བཏུང་། ཀུན་དང་ཟས་དང་སྤྱོད་ལམ་འཇིགས་ཚེ་བསྲུང་། ནད་དང་སྦྱོར་བ་འཇིགས་ཚེ་བྱུང་ན་ཀྱང་། དུ་བ་ལང་བ་རིམས་མཁྲིས་སྣ་ནས་བྱུང་། དེ་ཕྱིར་ཀུན་ལ་རྒྱལ་བས་རྩ་འཁོར་གསུངས། ག་བུར་དྲི་ཆུ་ཅོང་ཞི་ལག་མཐིལ་སྦྱར། ནངས་མ་བདུན་དུ་གནམ་ངོ་ཐལ་སྦྱར། ཛཱ་ཏི་གུར་གུམ་ནཱ་ག་གེ་སར་དང་། སྤང་བྱ་ཙན་དན་དམར་པོའི་ཐུག་པས་བཏུང་། ཀེག་དང་མགོ་ལུས་ཇི་ལྟར་དུམ་ཚད་ཀྱིས། དུག་ལྡན་རིགས་རྣམས་སྲུང་བའི་མཆོག་ཏུ་བཤད། བ་སྤུའི་ཀུན་རྩ་ཙན་དན་མར་ཁུ། སོ་མ་རྩི་མ་ཤིང་ང་མི་ཚེ་ན། འདོད་དགུ་དྲོད་མ་ཡལ་བའི་ནང་དག་ཏུ། ཛཱ་ཏི་གུར་གུམ་གླ་རྩི་སྤང་སྤོས་དང་། སྤང་རྒྱན་སྦྱར་ཏེ་ལུས་ཀུན་བཀྲུས་བྱས། ཡང་ན་གླ་རྩི་ཕག་རྩི་སྦྲུལ་ཞགས་དང་། སྡིག་སྲིན་མུ་ཟི་ར་ཁྲག་སྲན་མ་ཁུ། ཡང་ན་ག་བུར་བསིལ་གསུམ་ཙན་དན་དང་། གླ་རྩི་ཚོད་མ་ཕག་རྩི་ར་ཁྲག་ཆུ། བ་སྤུའི་ཀུན་རྩ་ལུས་ཀྱི་ལྕི་བ་ཡི། རིག་པ་ཉི་ཟེར་གླང་གི་ཉ་མི་ངང་། ཞེས་གསུངས་སོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། རྒྱུད་སྡེ་མ་སྦྱངས་གསོ་བྱེད་མི་འདུག་གམ། དེ་སྐད་ཞུས་པའི་དོན་ལ་ལན་གསུངས་པ། བདེ་གཤེགས་རྣམས་ཀྱིས་གྲུབ་པའི་འགྲོ་དོན་དུ། རྒྱ་གར་ཡུལ་དུ་སྨན་གྱི་སྦྱོར་བ་གསུངས། རྒྱ་ནག་ཡུལ་དུ་སྨན་རྩ་རྩ་མཆོག་གསུངས། དུ་བའི་ཡུལ་དུ་གཏེར་ཁ་གཙོ་བོ་བསྟན། བོད་ཀྱི་ཡུལ་དུ་རྩ་རྒྱུད་བརྟག་པ་བསྟན། ལྷ་ཡི་སྐོར་ལ་གསོ་བྱེད་བུམ་པ་གསུམ། དྲང་སྲོང་སྐོར་ལ་ཙ་ར་ཀ་ཏའི་རྒྱུད། མུ་སྟེགས་སྐོར་ལ་དབང་ཕྱུག་ནག་པོའི་རྒྱུད། ནང་པའི་སྐོར་ལ་རིགས་གསུམ་མགོན་པོའི་སྐོར། གསོ་བྱེད་རྒྱུད་སྡེ་ཐམས་ཅད་འདུས་པ་སྟེ། འདི་མ་འདུས་པའི་གསོ་བྱེད་གཞན་མེད་དེ། འཕགས་པའི་ཐུགས་རྗེ་ཕྱོགས་རིས་མེད་མོད་ཀྱང་། གང་ཟག་མོས་པས་མཐོང་ན་སོ་སོར་ཤར། དཔེར་ན་མཁའ་ལ་ཟླ་བ་གཅིག་ཤར་ན། ཆུ་ཡི་སྐྱོ་རས་ཟླ་བ་རེ་རེ་བཞིན། གཅིག་ཏུ་གསུངས་ཀྱང་སོ་སོའི་ཐུགས་མ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། རྒྱུད་བཞིའི་མཇུག་དོན་བསྡུས་པའི་ལེའུ་སྟེ་26པའོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། དང་པོ་ནད་ཞུགས་མ་ཚུགས་སྔོན་ཚུལ་དུ། གསོ་བ་བྱས་ཀྱང་ལམ་ནི་མི་ཐོབ་ཅིང་། བར་དུ་ནད་ཀྱིས་ཉེན་པས་ཕྲ་མི་ཚུགས། ཐ་མ་ཡན་ལག་12ལྡན་གྱུར་ཀྱང་། ནད་ལས་མི་གྲོལ་སྲོག་ནི་ཟད་པ་ན། གཞན་དག་དེ་ལས་གོ་ལྡོག་གྱུར་པའི་ཕྱིར། གསོ་རིག་སྨན་གྱིས་དགོས་པ་ཅི་ཞིག་བྱ། འཚོ་བྱེད་སྨན་པས་བརྒྱབ་པས་ཐེ་ཚོམ་སོ། ཞེས་ཞུས་པ་ལས། སྟོན་པ་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། དྲང་སྲོང་ཆེན་པོ་དེ་ལ་རྟོག་མི་འཚལ། ནད་ལ་404གྲགས་པ་ལ། 101་བརྟགས་ན་ཁྲག་གི་ནད། མ་བཅོས་རང་དགར་བཞག་པས་འཚོ་བ་ཡོད། འོན་ཀྱང་བཅོས་ན་མྱུར་དུ་འདེབས་པ་སྟེ། དཔེར་ན་ཁྱིམ་ཕུག་ལ་ནི་ཐན་པ་འདྲ། དང་པོ་སྔོན་ཚེ་འཚེ་བ་བྱུང་གྱུར་ཀྱང་། མ་བཅོས་ལང་ཀ་རབ་ནི་དག་པ་ཡིན། དེ་ནས་མཁའ་ལ་སྤྲིན་དེ་ཆར་པ་བབས། གློ་བུར་སང་ནི་ཐན་པར་གྱུར་པ་འདྲ། 101་ཀུན་བརྟགས་གདོན་ཡིན་པས། དེ་མ་བཅོས་པར་སྨན་དཔྱད་ལུས་མེད། གདོན་བཅས་སྨན་མེད་གྱུར་ཀྱང་འཚོ་བ་ཡོད། དཔེར་ན་དཔུང་པ་ཡལ་བའི་རྫུན་བུ་འདྲ། 101་ཡོངས་གྲུབ་ཚེ་ཡི་ནད། མ་བཅོས་ཕྱི་ལ་བཅོས་ན་འཚོ་བ་ཡོད། དེ་ཡང་དང་པོ་བར་དང་ཐ་མ་གསུམ། ཚ་བའི་སྔོན་ཚུལ་ལམ་ནི་མི་ཐོབ། གཉེན་པོ་གྲོགས་ཀྱིས་ལན་དུ་མི་སྡོད་ཅིང་། སྟོབས་ཆུང་དྲོད་མེད་ས་དུ་མི་ཐོབ་མེད། བར་དུ་ནད་ཀྱིས་ཉེན་པས་མཚོན་པ་གང་། དཔེར་ན་ཤ་ཡི་དོང་དུ་ར་བརྩིགས་པ། ཞར་ལ་ཁྱེར་ཞར་ལ་མནན་པ་ཡིས། ཤུགས་ཤུགས་ཟད་ནས་ར་གིས་ཐུབ་པ། དེ་བཞིན་ནད་ཀྱི་གཉེན་པོས་ཐོབ་པ་ཡིན། མི་རྩོམ་འདྲ་ཡང་བསྡུས་ན་ནུས་པ་ཐོན། འཕྲང་གི་འཆི་བ་ཉེན་པས་མཚོན་གང་སྟེ། གོ་མཚོན་བཅས་པའི་ཚོང་པ་ཕུང་བྱེད་འདྲ། དེ་ལ་གཉེན་པོ་མཚོན་ཆའི་མཐའ་དྲག། 101བྱེ་བ་སྔོན་གྱི་ལས། བཅུས་ཀྱང་མི་ཐུབ་འཆི་བའི་ནད་ཡིན་ལ། དེ་ཡང་དུས་ན་སྲོག་གཅོད་ནད་ཀྱི་ཚ་བ་ལ་ལས་དེ་དང་མ་ལྡན་ཉིད། དཔེར་ན་མེ་ལོང་ཐབ་ཏུ་བཅུག་པ་འདྲ། མ་ཞུ་ཆུ་ལས་ཞུ་ནས་དེ་མེད་དོན། གྲང་བ་གཏིང་ནས་ཁ་དང་མ་ག་ཉིད། དཔེར་ན་དུམ་བུ་དང་ནི་སྟོང་གི་སྒྲ། དང་པོ་ཚོས་ལ་གཉིས་པ་ཚོས་མེད་འགྱུར། རླུང་ནི་སྲོག་ལྡན་ཤེད་དང་མ་བཅས་ཉིད། དཔེར་ན་དགོན་པ་ནང་གི་བྱ་དང་འདྲ། མ་ཞུ་ཟིན་ལ་ཤོར་ན་ཟིན་ཐབས་མེད། ཟུངས་ཟད་ནད་ལ་དེ་སོགས་གནས་པ། ནད་འཇམ་གྱུར་ནས་སྲོག་ཀྱང་འཇིག་པའི་རྐྱེན། དཔེར་ན་རྨང་གི་མ་ཏོག་བརྩིགས་པ་འདྲ། རྣམ་པར་འཚེ་བ་གདོན་གྱི་ལྷ་བརྒྱད་པ། འཚོ་བ་འདྲ་ཡང་ངེས་པར་འཆི་བ་སྟེ། དཔེར་ན་སྒྱུ་མ་ཕུག་པའི་མི་དང་། འཚོ་བའི་ཚེ་ལས་བསོད་ནམས་གསུམ་ཟད་པ། ནད་འཕྲོ་རྩ་ཤེས་འབྱུང་བ་འགག་པའི་ཕྱིར། དཔེར་ན་ནམ་ཤུགས་ཆད་པའི་ཆར་པ་འདྲ། གཤེད་དུ་བབ་པ་ཚ་གྲང་གཉིས་སྟོན་པ། གཅིག་གཅོད་གཅིག་གི་གཉེན་པོ་འཁོན་མེད། དཔེར་ན་ཐག་ཆོད་མི་ལ་གྲོལ་འདོད་དང་། སྦྱོར་བ་མཚུངས་པ་རྒྱུ་རྐྱེན་སྙིང་པོ་ལ། གང་བྱེད་གྲོགས་ཀྱི་ཐོག་ཏུ་འཕར་བ་སྟེ། དུག་སྲིན་མེ་ལ་བཙོན་དུ་ལུས་པ་འདྲ། གནད་དུ་བབ་པ་སྲོག་ནི་བཅོམ་པ། སྲོག་རྩ་གཅོད་པའི་གཅོད་ཐབས་ཅི་ལ་ཉེ། བྲེ་ག་འཛིན་པ་དགྲ་ལ་ཤོར་བ་འདྲ། གྲོང་ཚོ་ཆེན་པོ་ཐེ་ཚོམ་སྐྱེ་མི་རུང་། གསོ་བྱེད་སྨྲ་བྱེད་གཉེན་པོ་བྱ་མི་རིགས། འཚོ་བྱེད་ཀུན་ལ་སྨན་ཡོད་མ་ཡིན་ཏེ། ཀུན་ཏུ་སྨན་མེད་ཅེས་སྨྲ་དེ་མ་ཡིན། མེ་ལྡན་ཆུ་ལ་མེ་གསོད་ག་ལ་སྲིད། དེ་ཡང་མེད་ན་གསོད་པ་ཤིན་ཏུ་དཀའ། རྩམ་པས་ལྟོགས་པ་མི་སེལ་ག་ལ་སྲིད། ཆུ་ཡིས་སྐོམ་པ་མི་སེལ་ག་ལ་སྲིད། ག་ལོ་གསོ་བ་མེད་པར་སུ་དེ་བཅོས། ཆུ་ཁར་སྨན་དཔྱད་མེད་པར་ཅི་ལ་ཐོན། གཉེན་པོ་མེད་པར་དུག་སེལ་སུ་ཡིས་ནུས། སོ་སོར་ནུས་པ་རླུང་ལས་དྲག་ཞེས་གསུངས། དེ་ཕྱིར་གསོ་བ་ཐེ་ཚོམ་བཅད་མི་བྱ་ཞེས་གསུངས། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། མི་ན་ནད་དང་ན་བ་སོགས་འགོ་བའི་ཐབས་ལ་འབྲེལ་བ་ཡོད་དམ་མེད། འབྲེལ་མེད་ཆོས་ལ་དཔྱད་པས་ཅི་ཞིག་མར་དུ་བྱེ་མ་བཙིར་བར་མི་འགྱུར་རམ། འདི་ལ་སྨན་པས་དཔྱད་པའི་བཀའ་སྩོལ་ཞིག་ཅེས་ཞུས་པ་ལས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། ཐབས་དང་ཐབས་བྱུང་འབྲེལ་བ་ཅི་སྟེ་མེད། འགྲོ་བའི་ལུས་འདི་འབྱུང་བ་བཞི་ལས་གྲུབ། གསོ་བྱེད་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པར་འབྲེལ། གནོད་བྱ་གནོད་བྱེད་རྟེན་དང་བརྟེན་པར་འབྲེལ། གསོ་བྱ་གསོ་བྱེད་བསོད་ནམས་ལས་ཀྱིས་འབྲེལ། རིན་པོ་ཆེ་དང་ཀླུ་ཡི་རྒྱལ་པོ་འདྲ། མི་ཤེས་ཤེས་བྱའི་གསོ་རིག་ཐབས་སུ། ཐབས་ལས་བྱུང་བ་འདུ་བ་སྙོམས་པར་འབྲེལ། འདུ་བ་སྙོམས་པ་ནད་མེད་བདེ་བར་འབྲེལ། ཐབས་དང་ཐབས་བྱུང་དེ་ལས་བྱུང་བར་འབྲེལ། ཅི་བྱེད་དོན་བྱེད་ནུས་བྱེད་རག་ལུས་ཅན། ཞེས་གསུངས་སོ། དེ་ནས་དྲང་སྲོང་ཡིད་ལས་སྐྱེས་ལ་སོགས་པ་རྣམས་ཀྱིས། མགྲིན་གཅིག་ཏུ་བསྡེབས་ནས་སྟོན་པ་ལ་བསྟོད་པ་བགྱིས། སྟོན་པ་འཚོ་བྱེད་སྨན་པའི་རྒྱལ་པོ་ཉིད། སྟོན་པའི་ཐུགས་ལ་མ་རིག་མུན་པ་མེད། རྟོག་མེད་སྤྲོས་བྲལ་རིག་པའི་ཡེ་ཤེས་ཉིད། ཐུགས་རྗེའི་འོད་ཀྱིས་འགྲོ་བའི་མུན་པ་སེལ། ཐམས་ཅད་འདུས་པའི་རྩ་གི་ཐུགས་ལས་བྱུང་། མཉམ་ཉིད་ཆོས་ཀྱི་སྐུ་ལ་ཕྱག་འཚལ། སྟོན་པའི་སྐུ་ལ་བགྲེས་རྒུད་གཉིས་པ་མེད། གསལ་སྟོང་སྤྲོས་བྲལ་བཻ་ཌཱུརྱ་ཡི་སྐུ། སྐུ་ཡི་འོད་ཟེར་འགྲོ་བའི་ནད་རྣམས་སེལ། ཐ་སྙད་མ་རྨོངས་ཤེལ་གྱི་སྐུ་ལས་བྱུང་། མཚན་དཔེའི་ལོངས་སྤྱོད་རྫོགས་ལ་ཕྱག་འཚལ། སྟོན་པའི་ཡོན་ཏན་ཟད་མེད་འཕེལ་བ་མེད། ཐམས་ཅད་མཁྱེན་པ་སངས་རྒྱས་སྨན་གྱི་བླ། ཡོན་ཏན་འོད་ཟེར་འགྲོ་བའི་སྡུག་ཀུན་སེལ། མན་ངག་རྒྱུད་ནས་ཡོན་ཏན་ཉིད་ལས་བྱུང་། རིན་ཆེན་འབྱུང་གནས་སྐུ་ལ་ཕྱག་འཚལ། སྟོན་པའི་ཕྲིན་ལས་གང་ཡང་ཐོགས་པ་མེད། ཞི་རྒྱས་དབང་དྲག་ཞི་རྫོགས་རྒྱ་ཆེན་པོ། ཕྲིན་ལས་འོད་ཟེར་འགྲོ་བའི་ནད་གདོན་སེལ། ཕྱི་མ་རྒྱུད་ནས་ཕྲིན་ལས་ཉིད་ལས་བྱུང་། དཔའ་བོ་སྤྲུལ་པའི་སྐུ་ལ་ཕྱག་འཚལ། སྟོན་པའི་གསུང་ནི་འགག་མེད་ཚངས་པའི་གསུང་། གཅིག་ལ་ཀུན་འཁོར་འཁོར་ཚོགས་འདུས་པ་ཀུན། གསུང་གི་འོད་ཟེར་འགྲོ་བའི་ལྔ་འདྲེན་སེལ། རྒྱུད་བཞི་ཞིང་ནས་སྟོན་པའི་གསུང་ལས་བྱུང་། གསལ་དག་པདྨའི་སྐུ་ལ་ཕྱག་འཚལ་ལོ། ཞེས་མངོན་པར་བསྟོད་དོ། དེ་ནས་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱི་རྒྱུད་ལ་བསྔགས་པ་འདི་ཆེད་དུ་བརྗོད་དོ། ཨེ་མ་ཧོ། དྲང་སྲོང་ཡིད་ལས་སྐྱེས། རྩ་བ་ཐུགས་ཀྱི་རྒྱུད་དེ་ས་བོན་འདྲ། འདི་ལས་མ་སྐྱེས་གསོ་བྱེད་ཡོད་མ་ཡིན། སྐུ་ཡི་ཤེས་རྒྱུད་བར་སྣང་ཉིད་དང་འདྲ། ཚིག་དོན་མ་ལུས་དྲི་མེད་གསལ་བར་སྟོན། མན་ངག་ཡོན་ཏན་རྒྱུད་དོན་ནོར་བུ་འདྲ། དགོས་པ་མ་ཚང་བ་ནི་གཅིག་ཀྱང་མེད། ཕྱི་མ་ཕྲིན་ལས་རྒྱུད་དེ་ཕ་ལམ་འདྲ། ནད་ཀྱི་སྟེང་དུ་ཐོགས་པ་ཡོད་མ་ཡིན། རིག་པའི་ཡེ་ཤེས་ནམ་མཁའི་མཛོད་དང་འདྲ། མཁྲིས་པའི་རླུང་ལ་ཟད་མི་ཤེས་པར་སྟོན། གསུང་དྲུག་ཡིད་ལས་སྐྱེས་ནི་སེང་གེ་འདྲ། ཞུ་བའི་ཚིག་ལ་ཞུམ་ཞིང་སྐྲག་པ་མེད། ཐམས་ཅད་འདུས་པའི་རྒྱུད་དེ་ཁྱུང་ལྡིང་འདྲ། ནད་ཀྱི་གཡང་ས་ཉམ་ང་བག་ཚ་མེད། ཡིད་དུ་འོང་བའི་ཁུ་བྱུག་གསུང་སྙན་འདྲ། འགྲོ་བ་གང་གིས་ཐོས་པས་སྤྲོ་བ་སྐྱེ། ཀུན་ཏུ་དཀོན་པའི་ཨུ་དུམ་ཝ་ར་འདྲ། མཐོང་ཐོས་བྱོན་པ་སྐལ་ལྡན་རེ་རེ་ཙམ། ཉི་མའི་འོད་ཀྱིས་ཟླ་ག་སིལ་གནོན་བཞིན། རྒྱུད་རྒྱལ་འདི་ཡིས་གསོ་རིག་ཀུན་གཟིགས་ནས། འདི་ནི་སྔ་མའི་བ་ཡི་གསུང་གི་ཡིན། འཆི་བདག་བདུད་འདུལ་བཟློག་པའི་འཁྲུལ་འཁོར་ཡིན། ནད་ཀྱི་དགྲ་དཔུང་འཇོམས་པའི་དཔའ་བོ་ཡིན། འདུ་བ་འཕེལ་ཟད་སྙོམས་པའི་ལྕི་བ་ཡིན། དུས་མིན་འཆི་ཞགས་གཅོད་པའི་རལ་གྲི་ཡིན། ནད་ཀྱི་ཟུག་གཟེར་གཅོག་པའི་ཐོ་བ་ཡིན། སྡུག་བསྔལ་འདམ་ལས་འདྲེན་པའི་ལྕགས་ཀྱུ་ཡིན། འཆི་བའི་སྲོག་སྐྱོབ་མི་འཇིགས་སྦྱིན་པ་ཡིན། འཆི་བ་ལོངས་སྤྱོད་བདུད་རྩིའི་བུམ་པ་ཡིན། དྲང་སྲོང་རྣམས་ཀྱིས་འདི་ལ་གཅེས་པར་གསུངས། ཞེས་གསུངས་སོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། རྒྱུད་ཀྱི་རྒྱལ་པོ་གསང་བ་མན་ངག་རྒྱུད། དུས་ཀྱི་ཐ་མ་ཇི་ལྟ་བུ་ལ་སྟེ། མི་བདེན་པ་བའི་སྣོད་ངན་གང་ལ་གསང་། གསང་དང་ལྡན་པའི་སྐྱོན་དང་ཡོན་ཏན་གང་། འཚོ་བྱེད་ཁྱོད་ཀྱིས་བདག་ལ་ལུང་སྟོན་ཅིག་ཅེས་ཞུས་པ་ལས། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཁྱོད་ཉོན་ཅིག་གཏད་པའི་སྣོད་ལ་བཟང་ངན་ཅི་སྟེ་མེད། སྣོད་ངན་རྣམས་ཀྱིས་དམ་པའི་བཅུད་མི་ཐོན། དཔེར་ན་སེང་གེ་དཀར་མོའི་འོ་མ་སྟེ། རིན་ཆེན་མ་ཡིན་སྣོད་ངན་འཕར་བར་ལྷུང་། སྣོད་ཀྱང་ཆག་ལ་དབུ་མའི་བཅུད་ཀྱང་། དེ་ཕྱིར་གསང་བའི་སྣོད་ངན་འདི་ལྟ་བུ། སློབ་དཔོན་གསང་ཞིང་རང་ཆས་སྦྱིན་པ་དང་། ཐབས་ཀྱིས་བཀོལ་ཞིང་ཞལ་ལུང་འཆད་པ་དང་། དྲི་མེད་ཁ་ཟས་བཅུད་ལ་ཤོར་ར་རེ། གཡོ་སྒྱུ་འགྲོ་བའི་ནོར་ལ་ཇག་པ་དང་། ང་རྒྱལ་དྲེགས་པའི་སྤྱང་དང་སྙིང་རྗེ་མེད། ཚེ་འདི་འཚོ་ཞིང་ལག་ཏུ་ཤོར་ར་རེ། སྲིད་ཡུལ་ཟླ་གྲོགས་ཡོངས་ཀྱིས་མི་ལོན་པ། ཁ་བྱང་བྲིས་པའི་ལག་ཏུ་ཤོར་ར་རེ། དེ་དག་སྐལ་མེད་སྣོད་དང་མི་ལྡན་ན། ཆུ་སྲིན་དྲེགས་པ་རིན་ཆེན་ཚུད་པ་བཞིན། དཀའ་བ་འཁྲུགས་ཀྱང་ཁ་རུ་མི་འབྱུང་གསང་། སོ་སོར་གཏད་དང་དུག་སྦྱོར་ལ་སོགས་པ། མུ་སྟེགས་ཆོས་དང་རིག་པ་འདི་མི་འཛིན། རྫུན་ལུགས་མི་ཤེས་གསེར་འགྱུར་བཟོ་ཡི་རེ། ཁ་བཤད་ཐ་སྙད་ཆོས་དང་འདི་མི་བྱེད། དེ་དག་སྣོད་ངན་རྣམས་ལ་མ་གསང་ཁྱོད། གདམས་པ་མ་ཐོབ་སྤེལ་བའི་ཁེ་རྒྱལ་མེད། དུག་དང་འདྲེས་པས་ཀུན་ལ་ཕན་མི་ཐོགས། ཁོང་དུ་རུལ་བའི་གདམས་པས་གོ་མི་ཐོན། དམ་ཚིག་ཉམས་པས་ཕྱི་མ་ངན་འགྲོར་ལྟུང་། དེ་ཕྱིར་ཤིན་ཏུ་གསུངས་ཤིང་དྲང་སྲོང་རྣམས། རྒྱུད་སྡེ་གཏད་པར་བྱེད་པའི་སྣོད་ལྡན་ནས། དམ་ཚིག་ལྡན་པའི་བླ་མ་སྤྱི་བོར་ཁུར། ནོར་དང་སྲོག་ལ་ཕངས་མེད་གཏོང་པའི་སྣོད། ཤེས་རབ་ཆེ་བས་ཚིག་དོན་དགའ་འབྲེལ་བྱེད། བྱང་སེམས་ཆེ་བས་གཞན་དོན་གཙོ་བོར་ལེན། ཆོས་ལ་དྲང་དོན་གཡོ་སྒྱུ་སོ་སོ་མེད། དམན་པའི་རྒྱུད་དྲུག་ཚོགས་པའི་སྐལ་ལྡན་ལ། དྲང་སྲོང་ཆེན་པོའི་རྒྱུད་སྡེ་གཏད་པར་བགྱི། དེས་ཀྱང་ཉེས་པའི་ཡོན་གྱིས་མི་བསླུ་ན། སྦྱིན་པར་མི་བྱ་དམ་པ་འཛིན་མི་འགྱུར། དེ་དག་སྣོད་ལྡན་གཅིག་ལས་གཅིག་བརྒྱུད་ནས། རྒྱུན་མི་ཆད་པར་འགྲོ་དོན་བྱེད་པ་དངོས། སྣོད་དང་ལྡན་པའི་རྒྱུད་འདི་སུས་འཆང་བ། ཚེ་འདིར་ཅི་འབྱོར་ཕན་མཐར་འཛོམས་པ་དང་། སྒྲུབ་པ་ཅི་དགོས་པ་དག་ཐོབ་པ་དང་། ཕྱི་མ་བྱང་ཆུབ་གོ་འཕང་འགྲུབ་པ་དངོས། འགྲོ་ཀུན་ནད་ཀྱི་སྡུག་བསྔལ་བྲལ་བ་དང་། དུས་མིན་འཆི་བའི་རྐྱེན་ལས་ཐར་བ་དངོས། ང་ཡི་བཀའ་འཛིན་ཕྱིན་ཆད་དར་བ་དང་། ཇི་ལྟར་བདེ་བའི་སྨོན་ལམ་འགྲུབ་པ་དངོས། ཞེས་གསུངས་ནས། དྲང་སྲོང་རིག་པའི་ཡེ་ཤེས་དེས་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་སྐུ་ཡི་གསང་བར་ཐིམ་པར་གྱུར་ཏོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། རྒྱུད་ཡོངས་སུ་གཏད་པའི་ལེའུ་སྟེ་27པའོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ཅེས་བྱ་བ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་བྱིན་རླབས་ལས། སྤྲུལ་པའི་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་དང་། དྲང་སྲོང་ཡིད་ལས་སྐྱེས་ཀྱིས་ཞུས་ལན་དུ་མཛད་པ་གསོ་བྱེད་ཀུན་གྱི་རྒྱལ་པོ་ཞེས་བྱ་བ་ཡོངས་སུ་རྫོགས་སོ།